འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ནི། ད་དེ་རིང་འཛམ་གླིང་གི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་ལྟར་ཡིན་ན། གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨི་ཟི་རལ་གི་ཐོག་ལ་ཆེས་གཙོ་ཆེ་བའི་གི་ད་ཨི་རན་དང་དྲག་ཤོས་ཤོག་ཁག་གཉིས་ཆོས་དང་གསུང་གི་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཆེན་པོ་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་ཚེས་པ་5ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་ཟི་རལ་གི་ཐོག་ལ་ད་ཆེས་ཆེ་བའི་གི་དྲག་རྒོལ་དེ་འདྲ་ཅིག་ད་ཨི་རན་དང་དྲག་ཤོས་ཤོག་ཁག་གཉིས་ཁོང་ཚོ་གསུམ་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན། ད་ཨི་རན་དང་ཨི་ཟི་རལ་ཨ་མི་རི་ཀ་གསུམ་བར་འགྲོ་བཞིན་པའི་གི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་དེ་ཞག་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་ཞག་ཟེར་གྱི་མི་འདུག་དེ་རིང་། དེ་ནས་ཡེ་མེན་ནང་ལོགས་ལ་ཡོད་པའི་ཧུ་ཐི་ཟེར་བ་ཡ་དྲག་ཤོས་དམག་དཔུང་འདི་གི་མགྲིན་ཚབ་པ་ཡ་ཡ་ས་རི་ལོ་ཡ་འདི་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ད་རེས་ཨ་ནི་ཅིག་ཁོང་ཚོ་གསུམ་ཟུང་འབྲེལ་གྱི་ཐོག་ནས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པ། དེ་འདྲ་ཡིན་ན་ཁོང་ཚོ་དང་དམག་འཁྲུག་ཁྲོད་ནས་ཟུང་འབྲེལ་གྱི་དྲག་རྒོལ་ཆེས་ཆེ་ཤོས་ཅིག་དང་ཐེངས་དང་པོ་དེ་ཡིན་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཤག་དེ་ནས་ཧུ་ཐི་སི་ཁོ་རང་ཚོ་རང་གི་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན། ད་རེས་འདི་བརྩིས་པའི་གི་དྲག་རྒོལ་ཐེངས་མ་ལྔ་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་རྣམ་པ་ཚོ་མང་ཆེ་ཡང་མཁྱེན་གྱི་ཡོད་ཀྱི་རེད། ཨི་ཟི་རལ་ཡིན་ན་ད་ལྟ་དམག་ས་ཕྱོགས་གསུམ་ནས་རྒྱལ་བསྡད་པ་དེ་འདྲ་ཅིག་རེད། དཔེར་ན་ཆ་བཞག་ན། བྱང་ཕྱོགས་ནས་ལེ་པ་ནོན་ཡོད་པའི་གི་ཧ་ཛ་བོ་ལ་གི་དྲག་རྒོལ་བྱས་ཏེ། དེ་ནས་ཡང་དུ་ལ་དྲག་རྒོལ་བྱས་རེད་བྱས་བསྡད་པ་དེ་འདྲ་ཅིག་རེད། ཤར་ཕྱོགས་ནས་ཡིན་ན་ཚུར་ཨི་རན་གྱིས་རྒྱག་གི་ཡོད་པ། དེ་ནས་མར་ལྷོ་ཤར་ངོས་ཟེར་གི་མིན་འགྲོ། དེ་ནས་ཡིན་ན་ཨ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་འདི་གིས་རྒྱག་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ན་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་ད་ལྟ་ད་མར་ཡེ་མེན་ནང་ལ་ཡོད་རྒྱུ་དེ་རྒྱང་ཐག་རིང་ཤོས་རེད་ན་ལ་མི་རེད། དེ་ནས་ཡར་རྒྱག་པ་ཡིན་ན་སྤྱི་ལེ་2000ཙམ་ཡོད་པ་བཤད་གི་འདུག་དེ་ཡིན་ཙང་མ་ཧུ་ཐི་སི་ལ་ད་དེ་འདྲ་རྒྱབ་ཐུབ་ཡག་གི་དམིགས་བསལ་གི་མཚོན་ཆ་ཡོད་ཚུལ་བཤད་པའི་དེ་འདྲ་རེད། དེ་ད་རེས་ཀྱི་རྒྱབ་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་བཤད་སྲོལ་བྱས་པ་ཡིན་ན་གཙོ་བོ་དེ། དེ་ནས་ཆི་ཟེར་གི་རོགས་ཀྱིས་ད་འབར་མདེལ་ཡིན་ཡ་དེ་གཅིག་ཡིན་པ་བྱས། ད་དེའི་ནང་ལོགས་ཡང་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཡ་བ་ལང་ཁར་རྒྱབ་དེ་ས་ཐོག་ལ་མར་རྒྱལ་རན་ཁ་ལ་མོ་ལ་འདི་ཨེ་འདྲ་ཟེར་ནས་ཁ་བཤད་ནས། དེ་ནས་དེ་ནང་ལོགས་ནས་འབར་མདེལ་ཆུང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 ་དེ་འདྲ་དཔེ་མང་པོ་ཅིག་རྒྱག་གི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ད་དེ་སྔོན་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་མང་པོ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་འདུག་དེ་ལ་ཡང་རག་ཐོག་ནས་ཁ་ལ་སི་ཊར་བོམ་ལབ་ནས་དེ་འདྲ་ཅིག་ལབ་གི་འདུག་བ། དེ་ཡིན་ཙང་མ་ད་དེ་འདྲའི་གཙོ་བོ་དང་ཨ་ནི་འཕུར་གྲུ་དེ་འདྲ་གི་དྲག་རྒོལ་བྱས་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ད་རེས་དྲག་རྒོལ་བྱེད་ས་དེ་ག་ན་ཡིན་ཟེར་དུས་ཁོང་ཚོ་བཤད་སྲོལ་བྱས་པ་ཡིན་ན་གཙོ་བོ་དེ་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གལ་གནད་ཆེ་ཤོས་ཀྱི་རྒྱལ་སྤྱི་གི་གནམ་ཐང་། Ben Gurion International Airport ལབ་ཡ་འདི་དང་། དེ་བཞིན་གྱི་ཨི་ཟི་རལ་གྱི་དམག་གི་ལྟེ་གནས་ཁང་ཆེ་ཁག་འདི་ཚོ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁོ་གི་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་དེ་ཧ་ཅང་གི་ཡག་པོ་དང་ལེགས་པོ་བྱུང་སོང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་ལྟ་ཁོང་ཚོ་གསུམ་གི་དམག་འཁྲུག་ཨི་ཟི་རལ་དང་ཨ་མི་རི་ཀ་ཨི་རན་གསུམ་གི་དམག་འཁྲུག་འདི་རིང་ན་རང་བཞིན་གི་ད་རྒྱ་སྐྱེད་ཆེན་པོ་ཞིག་འགྲོ་གི་ཡོད་པ། ལྷག་པར་དུ་ཧུ་ཐི་སི་དེ་ད་དེ་སྔོན་དམག་དཔུང་ནང་ལ་དངོས་སུ་འཛུལ་ཞུགས་བྱས་པ་དེ་ནས་བཟུང་ད་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པ། ད་ལེ་པ་ནོན་ལ་ཡོད་པའི་གི་ཧ་ཛ་བོ་ལ་དང་དེ་སྔོན་ནས་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ན་ལེ་རེད། དེ་ཡིན་ཙང་མ་ད་ད་ལྟ་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བའི་གི་ཁྲོད་ནས་ཁོང་ཚོ་གསུམ་ཟུང་འབྲེལ་གྱི་ཐོག་ནས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དེ་དང་འབྲེལ་བའི་ད་ལྟ་མི་བསད་རྒྱུ་དང་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཞིབ་ཕྲ་ཅིག་མི་འདུག་སྟེ། ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཁོང་ཚོ་ཟེར་དེ་ད་ལྟ་མགྲིན་ཚབ་པ་དེ་གི་ཡ་ཡ་ས་རི་ལབ་ཡ་འདི་གི་ཨ་ནི་ཅིག་ཧ་ལས་པ་གི་ལེབ་བགྲོད་བྱུང་ཚུལ་ལ་དེ་གཏོར་རྒོལ་གང་ཚང་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ན་མི་རེད། དེ་འདྲ་ཅིག་རེད་དེ་ཤག་ཡིན་པས་ནི་དེའི་དང་འབྲེལ་བའི་གི་ཨི་ཟི་རལ་གི་ངོས་ནས་ཅི་བཤད་ཡོད་ཟེར་ཙམ་པ། ཨི་ཟི་རལ་གི་ཡིན་ནའང་ནི་ཅིག་ཧུ་ཐི་སི་གི་འབར་མདེལ་དེ་འདྲ་རྒྱག་ཡོད་པ་ཡིན་པ་ཡིན་ན། དེའི་ཁོ་རང་ཚོ་གི་གནམ་སྲུང་སྐྱོབ་གི་མར་གཏོར་ནས་དེ་གི་ཆག་རོ་དེ་མར་ས་ལ་དེ་འདྲ་ཅིག་ལྷུང་གི་རེད་མ་གཏོགས་པའི་གི་ཨ་ནི་ཅིག་གཞན་པ་འབར་མདེལ་དེ་འདྲ་བརྒྱབ་ནས་ཅིག་གཏོར་རྒོལ་ཚབས་ཆེན་གཏོང་དང་དེ་འདྲ་གི་གནས་ཚུལ་གང་ཡང་བྱུང་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ད་ལྟ་ཁོ་རང་ཚོ་བར་ལ་ཡིན་ནའང་ཨ་ནི་དྲག་རྒོལ་ཧ་ཅང་གི་ཆེན་པོ་ཞིག་རེད། བྱེད་བཞིན་པ་མ་ཟད། དེ་སྔོན་ཡིན་ནའང་ཨ་ནི་ཅིག་ཨི་ཟི་རལ་གྱི་གནམ་ཐང་གལ་ཆེན་འདི་ནང་ལ་ཧུ་ཐི་ཟེར་ནས་དྲག་རྒོལ་བྱས་ནས་ཅིག་གནམ་གྲུ་དེ་ཚོ་དུས་ཐོག་འཕུར་མི་ཆོག་ཆོག་ད་འགག་ཐལ་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ལྷག་ཡོད་པའི་གི་མི་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་འདི་འདྲ་གི་དམག་འཁྲུག་ཁྲོད་ནས་ཡིན་ན་ཁོང་ཚོ་གསུམ་གྱི་གསུམ་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་པའི་གི་ཁྲོད་ནས་ད་ལྟ་གི་དམག་འཁྲུག་འདི་འདྲ་ཡིན་ན་ད་ཇེ་སྡུག་ཇེ་ངན་འགྲོ་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་འདི་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།